Good morning ཚང་མ་ལ། ད་ལྟ་མོར་ནིང་ཝོག་འགྲོ་དུས་གནམ་གཤིས་ཡག་པོ་མི་འདུག་ཡ། ཡིན་ནའི་ཅིག་འགྲོ་ཡ་འཕྲོད་སོང་། ས་ཆ་དཔེ་ཡག་པོ་འདུག་དེ་ད་ཚང་མ་གངས་རེད་ཤག་འོ་དེ་རེད། ད་ད་ཝོག་ལ་འགྲོ་དུས་ཡང་ས་ཡི་ནས་དེ་བ་ལ་ཡང་གངས་ཡོད་ས་རེད། ད་ད་ས་ཆ་ག་འདྲ་ཡག་པོ་འདུག་འདི་ཚང་མ་གཡང་རེད། ལམ་ཁ་དེ་ད། ཨ་ནི་ད་སྤྱིར་བཏང་ད་ང་ཞོགས་པ་ད་ལངས་ཀྱི་ཡོད། ད་ཡིན་ནའི་མོར་ནིང་ཝོག་བྱེད་ལ་འགྲོ་གི་མེད། ས་ཆ་འདི་འདྲ་ཡག་པོ་འདུག་ར། ད་དེ་རིང་ད་ཡོད་འགྲོ་འགྲོ་སི། ཨ་ནི་ད་འགྲོ་དུས། ཨ་ནི་ད་སྤྱིར་བཏང་ད་དེ་རིང་མ་ན་ལི་འགྲོ་འགྲོ་བསམ་ས་འདི་རོགས་པ་ཡོད། ཁོ་མཉམ་དུ་དེ་ཞིག་འཁྱམ་བྱས་ནི་བི་ཌིའོ་འགྲོ་བཟོས་བྱེད་འོ་བསམ་སི། ད་དེ་རིང་གནམ་གཤིས་ད་དཔེ་ཁྱད་མཚར་པོ་འདུག་ཡ། ཨ་འདི་ཀྱི་མ་ལ་ཆར་པ་མ་བརྒྱབ་ན་འོ་སི་འདུག་ཨ། ལྟ་ཡི་དེ་བྱས་གལ་སྲིད་རྒྱག་ར་ན་ངས་བརྙན་ཐུང་བླུག་བླུག་བཞག་གོ། ཨ་ནི་ཐུགས་རྗེ་གནང་། ད་ག་རང་རྒྱབ་སྐྱོར་གནང་རོགས་བྱེད། ག་ས་ནས་སབ་སི་ཀ་རའིབ་རུ་ཏེ་སི་ཕར་དེ་ཤི་ལ། ཨ་ནི་སེམས་པ་དེ་ཞིག་དགའ་སོང་། ཨ་ནི་འོ་འདི་ལ་འོ་བསམ་སི་ག་རེ་ཁ་སང་འདི་ཡོད་ར་ག་རེ། ཨེཌ་སེན་སི་པིན་འདི་རག་སི་ར། ཟླ་བ་ལྔ་དྲུག་རྗེས་ལ་རག་སི། ཁ་ཅིག་ལ་ན་ང་རང་ཚོ་ནང་བརྟན་པོ་ཡོད་མ་ར། སོ་སོ་ནང་ཡོད་མ་ར། ཨ་ནི་དེ་ག་ནང་ཡོད་གི་བསྡད་པའི་ང་ཚོ་ག་ཅིག་ཁུག་ཀྱོག་ལ་རེད་ཡ། ཨ་ནི་ངའི་རོགས་པ་ག་ཅིག་ཨེ་ཌེ་རེ་སི་སྤྲད་ཡིན་པ། ཨ་ནི་རོགས་པ་ག་ཅིག་དང་པོ་དེ་ལ་ཨེ་ཌེ་རེ་སི་ནོར་གི་སྤྲད་ཤག་ངའི་གཉིས་པ་དེ་ལ་རང་ཅག་བཏང་ཡིན་པ། ཨ་ནི་ང་རང་ནོར། ཨ་ནི་གསུམ་པ་དེ་ལ་ང་རང་རོགས་པ་ཕུ་སྒྲོལ་མ་ལ་བཏང་ཡིན་པ། ཨ་ནི་ཁ་སང་ཁྱེད་གཉིས་ཀ་དེ་བ་འབྱོར་ཤག་ཨ་ནི་ཁ་སང་པིན་དེ་བླུགས་ཡིན། ད་ཀ་ནེག་ཆགས་སོང་། ད་མོ་ནི་ཊའི་ཟེ་ཤན་ཏེ་ཞིག་ཆགས་རྒྱུ་འགྲོ་ཞིག་འདུག་ར། ཨེཌ་འགྲོ་ཏེ་ཏེ་སླེབས་འདུག་འོ་དེ་དེ་སེམས་པ་དགའ་རྒྱུ་འགྲོ་ཞིག་འདུག་ད་ད་ག་འདྲ་སྙིང་རྗེ་མོ་འདུག་གངས་ད་མང་ཆེ་ཞུ་ས་ཤག་ཟུར་ལ་ཏེ་ཏེ་ལ་ཤག་བཀྲ་ཤིས་བདེ་ལེགས། ཨ་ནི་ད་གལ་སྲིད་ད་ང་བརྙན་ཐུང་འདི་ཡག་པོ་ཞིག་ཤེས་མེད་ར། ཨ་ནི་གལ་སྲིད་ད་ཏེ་ཡར་རྒྱས་ཆགས་འདུག་ག་ལ་འོ་ད་ཡར་རྒྱས་བཏང་ཡ་འགྲོ་ད་འདི་འགྲོ་འདུག་ན་ཁུ་ཅིག་ཀོ་མེན་ལ་ལབ་རོགས་བྱེད། ག་རེའི་ཐོག་ལ་ཡར་རྒྱས་འགྲོ་བཏང་དགོས་འདུག་ཨ་ནི་ས་ཇེ་ཤན་སྤྲད་ན་ཡག་ས་རེད་ཡ། ཁ་ཅིག་ལ་ན་ད་ང་རང་བསམ་བློ་འདི་ཁོ་བོ་མི་འདུག་ག་འདྲ་རུ་གསལ་བོ་རེད་ལབ་ནས་ཡ། འོ་དེ། ཨེ་སི་ད། རླུང་རྟ་ཁྲིད་རུ་ལྟ་ཞེ་ད། དགོན་པ་ཡི་ལྟ་རྒྱུ་རེད་ཚང་མ། སྙིང་རྗེ་ངའི་པཱ་ལགས་བྱེད་པོ་མང་ཆེ་ཡ། དེ་ཞིག་ག་ཞེ་ན་ཚ་བོ་ད་དེ་གཡང་ད་ད་དཀོན་མཆོག་གསུམ། ཡིན་ནའི་ད་མི་བ་ལ་ལས་ཀ་བྱེད་འོ་ར། ཞེ་མ་གཏོགས་ར་མ་ར། ཨེ་འགྲོ་རེད། ད་ཚིག་ད་ག་འདྲ་ཡག་པོ་འདུག་ཨ་ནི་ཕ་གི་སྤང་ཁང་ག་ཅིག་སྤང་ཁང་མོ་ན་སི་ལ་ཁྲིད་ཡོད། ཕ་གི་གེ་ཊི་དེ་རེད་ཡ། དེ་ནས་ཕར་འགྲོ་ནས་པ་ཏི་ལི་ཀུ་ལ་ཡ་ས་ཆ་ཅིག་ཡོད་རེད། ཕ་གི་ནས་ཡ་མོ་ཊ་ཡ་ནས་ལས་ཡ་དེང་སང་གོང་ཆེན་པོ་ཆགས་ཤག་སྒོར་མོ་300་ར་340་འདྲ་ལས་ཡོད་50་འདྲ། འོ་དེ་ད་སྔོན་མ་ནང་200་རེད་ཡ། འོ་དེ་རེད། འདི་རེད་དགོན་པ། དེ་ནས་ནང་འཛུལ་རེད། དེ་ནས་མར་འགྲོ་ན་དགོན་པ་ལི་རེད། དེ་ནས་སྒང་འགྲོ་ན་ཧང་གྲོང་གསེབ་འགྲོ་ལི་ཡོད་ས་རེད། ཅིག་ལྟ་འོ། བད་གང་ད་འགྲོ་ཡ་མེད། དེ་ལྟ། ད་ཁྱེད་ཚོ་ཝར་ཅུ་ཨལ་ཊུར་རང་རེད་ད་དེ་རིང་། Morning walk with me. ཨ་ནི་དེ་རང་རེད། རི་སྒང་ལ་ག་རེ་ཡག་པོ་ཡོད་ལབ་ན་ཡ་ར་མོ་ཊ་ཆེ་ཡོད་མ་ད་ད། རླུང་གཙང་མ། དེ་ག་ལ་གངས། འདི་ནི་ཡག་ག་རེ་དགོས་ད་མ་རེད། ཅིག་ཁ་ལག་དང་ཨིན་སྐད་ཐོག་མ་ཞུས་ན་ཝའིབ་ཅིག་ཡོད་ར། ཝའིབ་ཡག་པོ་ཡོད་རེད། མང་ཆེ་འདི་ས་ཆ་ཧ་གོ་མ་རེད་ཡ། སྤང་ཁང་དགོན་པ། ད། དེ་ས་རུ་ཞུ་ཞུ་ད་ཡོད་མ་རེད། ཅིག་འཁྱམས་བྱས་པ་ཡག་པོ་རེད། ར། ཨོ་དེ་རེད་ད། ད་དེ་ད་ཁྱེད་ཀུན་མ་རེད་མ་ན་ལི་བ་གང་ཡོད་རྒྱ་ཤི་ལ་སི། འགྲོ་ཡོད་འཕྲོ་སི་ཡ། ད་ལྟ་འོ། གལ་སྲིད་འགྲོ་ཡོད་ནི་ངས་བརྙན་ཐུང་ཆུང་ཆུང་བཟོས་ར། ཨ་ནི་ཁྱེད་ཚོ་ལྟོས་འོ། ད་འདི་རེད། ད་ཕ་གིའི་ཅོ་ཅོ་འགྲམ་ལ། དེ་ས་ཉལ་ཆེ་འདི་ར་རྒྱག་པ་ཡོད་ཆ། ད་ག་ལེ་ག་ལེ་དེ་ཆེ། ལུས་རྩལ་རང་ཞིག་རྩེ། ཁ་ལག་ཉུང་ཟ་བ་འདུག་རྒྱག་ཐུབ་ན་ཡག་པོ་མི་འདུག་འུ་ཆུང་ཆུང་ནས། ཨ་ནི་ཨ་འདྲ་རེད། ད་འདི་ནས་ཡང་སྒང་འགྲོ་ས་འདུག་ར་ད་ལྟ། གང་དྲག་པོ་རེད། ནི་གཞན་པ་ག་རེ་ཤེར་བྱེད་འོ་བསམ་སོང་། ཨོ། གུཌ་ནིའུ་ཅིག་རག་སོང་ར་ཁ་སང་དེ་ལ། ད་འོ་དེ་ཡང་ད་ལ་ཞིག་ན་ཆོག་མི་འདུག་ཨ་ནི། ཀོན་ཕོམ་ཆགས་ན་ངས་རྗེས་ལ་ཁྱེད་ཚོ་ཧ་གོ་འགྲོ་རེད། ཨ་ནི་འོ་དེ་རེད། ད་གང་འགྲོ་ཞིག་ཁྱེར་ན་ད་ཨ་མ། ཨ་ནི་ཁྱེད་ཚོ་ལ་སྙིང་རྗེ་མོ་འདྲ་སྟོན་ཡ་རེད། ང་ཡི་ཁ་སང་འདྲ་ཡོད་ཕངས་སོ། དེ་སྙན་ལེན་ན་ང་མ་ན་ལི་དེ་བ་ལ་གངས་རྒྱག་བསྡད་ཀྱི་འགྲོ་ཞེས་སྙིང་རྗེ་པོ་མཐོང་ར། ཨ་ནི་ད་ང་ཚོ་འགྲོ་འོ་ས་རེད་ད། ལག་པ་ཡི་ཟུག་གིས་ཨའོ། ཨ་ནི་ད་མར་འགྲོ་གོ། ཨ་ནི་སྐད་ཆ་འདུག་ཅི་བཤད་འདུག་དེ་བཤད་དགོས་ར། ག་ལེ་སྟེ་འོང་གི་དེ་སྐོར། འོ་དེ་ལས་སོ། འགྲོ་ན་ད་གང་བུ་དུ་འགྲོ་ཡ་དོ། ཧ་ཚ་པ་ཟེར། གནམ་གཤིས་གྲང་མོ་འདི་ལ་ཡར་འགྲོ་དེ་ར་ཚ་པ་ཟེར་ཡ་ར་ཞིག་དོ། ལང་ཇ་འགྲོ་གོ། ནི་ཡུ་ཊུབ་པར་ཁ་སང་ད་ཊི་བེ་ཊན་ཡུ་ཊུབ་པར་ལ་ལྟ་ཡིན་པ་ཡོད་མང་པོ་འདུག་ངས་དཔེ་ཡག་པོ་རེད་བསམ་གྱི་འདུག་ར། ཁ་ལོ་རེད། སོ་སོ་བི་ཌིའོ་རྒྱག་དགའ་བོ་བྱས། ཨ་ནི་སོ་སོ་མི་ཚེ་ཀེབ་ཅར་བྱས་འདོད་པ་འགྲོ་བྱས། ཨ་ནི་ལུག་བེག་བྱེད་དུས་ཁ་ལོ་རེད། ཅིག་ལྟ་ས་འགྲོ་བྱས་ར། འོ་དེ་ངས་ཡག་པོ་རེད་བསམ་གྱི་འདུག་ར། ཨ་ནི་ང་རང་ཚོ་སྤྱིར་བཏང་ཡང་བི་ཌིའོ་ག་དུས་ཡང་ཅིག་སོ་སོ་ཡར་རྒྱས་བཏང་ཡང་ཐབས་ཤེས་བྱས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ང་ཚོ་ཅིག་རྒྱག་སྟངས་ཅིག་ཡོད་ར། ད་ངས་སྡུག་ཅག་དང་ཡག་པོ་རོ་ཞུ་ཞུ་ལབ་ཡ་མ་རེད། ཡིན་ནའི། From the perspective of your audience བསམ་བློ་བཏང་ན་མ་རེད། ད་ཁ་ལོ་རོ་ངོ་ཚ་ལན་འདི་ད་བེད་སྤང་ཡ་རེད་ཤག་ཁ་ལོ་ཚང་མ་སྟོན་འོང་མ་རེད་ཡ། ཁྱེད་གལ་སྲིད་ཨོ་ཌི་ཡེན་སི་ཡིན་ན་ཡ་ར་ག་རེ་ལྟ་ཡ་འགྲོ་ས་རེད་ཅིག་ཡོད་ར། འོ་དེ་བསམ་བློ་བཏང་ཡ་གལ་ཆེན་པོ་རེད་ཤག་ཨ་ནི་སི་ནི་མེ་ཊིག་ལ་ཡ་ད་སི་ནི་མེ་ཊིག་བི་ཌིའོ་ད་ང་ཡག་པོ་ཞུ་བཟོས་ཤིག་མེད་ར། ཡིན་ནའི་ང་རང་སྦྱང་བཞིན་པ་ཡིན། ཨ་ནི་ངའི་བཟོས་རྒྱུ་དེ་ཚོ་མི་དེ་ཚོ་ཁ་ཤས་ཁ་ཤས་དགའ་བོ་བྱེད་ཀྱི་འདུག་ར། ཨ་ནི་འོ་དེ་ད་ང་ཚོ་ཡུ་ཊུབ་ནང་ལ་སི་ནི་མེ་ཊིག་བཟོ་སྟངས་དེ་ཚོ་ཅིག་ཡོད་ར། བི་ཌིའོ་རྒྱག་སྟངས་དེ་ཚོ་སི་ཊེ་བི་ལི་ཊི་ཅིག་ཡོད་ར། ཨ་ནི་དེ་ག་ལ་ག་བ་ནས་ག་བ་འཐེན་དགོས་རེད། བི་རོལ་དང་དེ་ཚོ་ཚིག་མང་པོ་རེད་ཡ། ད་དེ་ཚོ་ཚང་མ་སྦྱངས་ནས་ཨ་ནི་དེ་ན་ད་ཁྱེད་རང་བི་ཌིའོ་ནང་ལ་ཏོག་ཙམ་བླུག་ཐུབ་ན། ཨ་ནི་བི་ཌིའོ་ག་ཅིག་ཀོ་ལི་ཊི་ཡག་འགྲོ་གི་རེད་བསམ་གྱི་འདུག་ར། ཨ་ནི་ཀོན་ཊེན་འདི་ད་ཡིན་པ་ར། ཀོན་ཊེན་ཡག་པོ་དགོས་རེད། Content is the king ལབ་ཀྱི་འདུག་འོ་དེ་རེད། ད་ང་རང་འདི་བསླབ་བྱ་རྒྱག་ཞུ་ཞུ་ཐབས་མི་འདུག་ཡིན་ནའི་ངས་ལབ་ཡ་འཕྲོ་སོང་ཡ། ང་ད་ཡུ་ཊུབ་པར་མང་པོ་འདུག་གལ་སྲིད་ཡུ་ཊུབ་གསར་པ་བཟོ་ཡ་འདོད་པ་ཡོད་ན་བི་ར། ཨ་ནི་ཅིག་བྱེད་ཤག་དེ་ར། ཅིག་ཆགས་འགྲོ་གི་རེད། ང་ཚོ་ཚང་མ་བསམ་བློ་འཁོར་འདུག་ཁ་ལོ་རེད། ངའི་ཅིག་ལའིཕ་ནི་དཔེ་ཉོབ་ཏོ་ཡོད། ཨ་ནི་ཁ་ལོ་རེད། ང་འདི་བཟོས་ཐུབ་ས་མ་རེད། ག་རེ་སྟོན་དགོས་རེད་ལབ་ཡ་ཅག་གལ་ཡོད་མ་རེད། མི་ཚང་མ་མི་ཚེ་ལོགས་ཀ་ལོགས་ཀ་རེད། ཁྱེད་རང་སི་པེ་ཤལ་རེད། You are special མ་རེད། ཨེ་འདྲ་རུ་བསམ་གྱི་འདུག་ར། ཁྱེད་རང་ཚང་མ་མི་ཚང་མ་ཡུ་ནིག་རེད་ར། ཨ་ནི་སོ་སོ་སོ་ལའིཕ་ལ་གཅིག་གཅིག་སྟོན་ཡོད་པ་རེད། ཡིན་གཅིག་མིན་གཅིག་ཨེག་སའི་ཊིང་གནམ་ནས་མཆོང་རྒྱུ་རོ་ད། ཨ་ནི་བའིག་རའི་ཌིང་ད་འོ་ད་ཤུགས་ཤུགས་དགོས་མ་རེད་ཡ། ད་སོ་སོ་ག་རེ་བྱེད་ཀྱི་ཡོད། སོ་སོ་ག་རེ་བྱེད་འདོད་པ་འདུག་སོ་སོ་པི་རེ་ཛེན་ཊེ་བལ་དགོས་རེད་ཡ། ག་རེ་སྟོན་ཐུབ་ཀྱི་འདུག་འོ་དེ་སྟོན་ཐུབ་ན། ཨ་ནི་ངས་ཁ་ལོ་དེ་ཡུ་ཊུབ་བཟོས་ཐུབ་ཀྱི་རེད་བསམ་གྱི་འདུག་ར། ཨ་ནི་ཞུ་ཞུ་ཧའི་ཕའི་ཨ་ནི་དགོས་མ་རེད་བསམ་གྱི་འདུག་ཨ་ནི་པར་ཊི་ལའིཕ་འགྲོ་ད་ཨ་ནི་ཞུ་ཞུ་དགོས་མ་རེད། སོ་སོ་པི་རེ་ཛེན་ཊེ་བལ་དགོས་རེད། སོ་སོ་ལའིཕ་པི་རེ་ཛེན་ཊི་བྱེད་ཐུབ་ན། ཁྱེད་རང་གི་ཨོ་ཌི་ཡེན་སི་མཉམ་དུ་ཀ་ནེག་བྱེད་ཐུབ་ན། ཨ་ནི་ཚང་མ་རྒྱབ་སྐྱོར་གནང་གི་རེད་བསམ་གྱི་འདུག་ར། ཨ་ནི་འདི་རེད། ཨ་ནི་ཡུ་ཊུབ་སི་ཊར་ཊིང་བྱེད་པ་ད་ཅིག་ཡོད་ར། སེམས་ཤུགས་ཆག་ཡ་ལམ་སང་ལམ་སང་སེམས་ཤུགས་ཆག་ཡ་མི་འདུག་ར། ཅིག་བཟོས་དེ་ད། ཅིག་ཆག་ཡོང་གི་རེད། ཆུ་ཐིགས་བསགས་པའི་རྒྱ་མཚོ་ལ་ཡ་ག་ལེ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 ་ཆག་འགྲོ་གི་ར། སེམས་ཤུགས་ནམ་ཡང་ཆག་མ་ཆག་ལ་ཡ་ཅོག་དེ་དངོས་གནས་རེད་བསམ་གྱི་འདུག་ར། སེམས་ཤུགས་ཆག་ཡ་མི་འདུག་ཨ་ནི་ང་སྐད་ཆ་རྫུན་མ་ནི་མ་བཤད་སི་ད་དགོངས་དག་མ་རེད། སྐད་ཆ་ཉན་མཁན་ཡོད་ན། དེ་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ར། འོ་དེ་རེད། ཆེན་པོ་ཆེན་པོ་ཚང་མ་གང་སྐབས་ཤིག་ཨ་ནི་ད་རང་ཚོ་འགྲོ་བསྡད་ཡོད། པཱ་ལགས་ཉིན་ཕ་གི་ཁ་ལག་བཟོས་བསྡད་ཤག་ཁ་ལག་བཟོས་བསྡད་ཤག་དེ་རིང་རྩམ་པ་དང་འདི་རེད་ཤག་རྩམ་པ། ཨ་ནི་ཇ། ཨ་ནི་མར་དེ་ཡིན་ས་རེད། ཞོགས་ཇ་ཡོད། ཨ་ནི་དེ་རིང་ལས་ཀ་ཞེ་དྲག་ཡོད་མ་རེད། འོ་དེ་རེད། ཨ་ནི་ངས་ལབ་ཀྱི་འདུག་དེ་དྲན་པ་ཞེ་དྲག་བྱེད། ཡུ་ཊུབ་སི་ཊར་བྱེད་འདོད་པ་འདུག་ན་བྱེད་ཤག་ད་ར། ཅིག་ཆག་འགྲོ་གི་རེད། འདི་ཁ་ལོ་རེད། སྒུག་མ་བསྡད་བྱེད་ར། ཨ་ནི་ཡིན་གཅིག་མིན་གཅིག་བིའུ་ལ་ཞེ་དྲག་འདི་མ་བྱེད་ར། སོ་སོ་ག་རེ་བཟོས་འགྲོ་གི་འདུག་བཟོས་ཤག་ད་ར། བིའུ་ག་ལེ་ག་ལེ་སླེབས་འགྲོ་གི་རེད་ཡ། མ་སླེབས་ན་གལ་མ་ག་ཡ་རེད། སོ་སོ་ག་རེ་བྱེད་འདོད་པ་ཡོད་འདུག་བྱེད་ར། མ་རེད། ཨ་ནི་ཡུ་ཊུབ་ཡག་པོ་ཆགས་ན་ཨ་ནི་སའིཌ་ཨིན་ཀམ་འགྲོ་ཡག་པོ་ཆགས་ཀྱི་རེད་ཡ། ཞུ་ཞུ་ཡོད་མ་རེད་ད་ཡུ་ཊུབ་ལ། གལ་སྲིད་ཁྱེད་རང་བིའུ་མི་ལི་ཡན་འདྲ་སླེབས་ཡོད་ན་སྐད་ཆ་ལོགས་ཀ་རེད་ཡ། ཨ་ནི་100,000་འདྲ་སླེབས་ཡོད་ན་དེ་ཚེ་ཡག་པོ་རེད། གཞན་པ་ཞུ་ཞུ་ཡོད་མ་རེད་ཡ། ཡིན་ནའི་སའིཌ་བི་ཛི་ནེ་སི་འགྲོ་ཡ། སོ་སོ་ཇོབ་མེན་ཇོབ་དེ་བྱེད། ཨ་ནི་སའིཌ་ལ་བི་ཡུ་ཊུབ་འགྲོ་ཆུང་ཆུང་ཆུང་འདྲ་བཟོས། འདི་བྱས་ན་ཡག་པོ་བསམ་གི་འདུག་ར། ཧོ་དེ་རེད། ད་དེ་རིང་སྐད་ཆ་མང་པོ་འགྲོ་ཆགས་སོང་། ཨ་ནི་གལ་སྲིད་མང་དྲགས་ཡོད་ན་དགོངས་དག་ཞུ་ཡ་ཡིན། ང་དེ་སླེབས་འགྲོ་ས་མོར་ནིང་ཝོག་འགྲོ་ད་ཀླད་པ་དེ་ཁ་ལོ་བ་ད་ཀླད་པ་ཚང་མ་སངས་ཤག་འོ་དེ། ཨ་ནི་ང་རང་འགྲོ་ཡིན་ནའི་ད་ཉི་མ་ཡུ་ཊུབ་བཟང་པོ་སི་ཊར་ཊི་བྱས་དེ་ཁྱེད་ཚོ་གྲུང་ཧ་གོ་གི་རེད། ཧ་གོ་གི་རེད་ལབ་ད་ཧ་གོ་གི་ཡོད་ན་ཧ་མ་སོང་ངས་ཉི་མ་ལབ་ཡིན་ན་མིན། ང་རང་རོགས་པ་བྱས་ཡོད་ར། ང་ཉི་མ་བི་ཌིའོ་བཟོས་པའི་དགའ་བོ་ཡོད། ཨ་ནི་ང་རོགས་པ་བློ་འདྲེན་ལ་ཡིན་བྱས་ཡོད། ཉི་མ་ངའི་བི་ཌིའོ་གཅིག་ན་ཡོད་རེད། བསྟན་འཛིན་ཤང་ཀ་པ་ལ་ཡིན་བྱས་ཁོ་རང་ཡུ་ཊུབ་ཅིག་ཡོད་རེད་ར། ཁོ་འཆམ་པོ་དཔེ་ཡོད་ར། ཨ་ནི་ད་མ་ཅིག་ང་ཚོ་ཅོན་ཏ་ར་འགྲོ་བྱས་རང་ཅག་ལས་ཁོ་ང་ཚོ་ནང་ལ་ཉི་མ་གཅིག་གཉིས་བསྡད་རེད་ཡོད། ཨ་ནི་ཁོ་གིས་སྐད་ཆ་དྲང་པོ་དྲང་རྐྱང་ཡིན་ད། ཁོ་གིས་ད་ཨ་མ་ཨ་ཙི་གཉིས་གཅིག་ཡོད། སྐད་བཤད་དུས་ཚ་གཅིག་གཅིག་ར་ཀ་ནེག་ཤན་དེ་ཁོ་སྙིང་རྗེ་པོ་མཐོང་ཤག་ཁོ་ང་ལ་ཟླ་བ་ལ་ཟེར་ཡ་ཁྱེད་རང་འདི་ཡུ་ཊུབ་བཟོས་ན་འགྲིག་འདུག་ཨ་ལ་ཟེར། ཁྱེད་རང་ཨ་མ་དང་ཁྱེད་གཉིས་ཀ་ཅིག་ཅིག་ཡོད་ར། ཁྱེད་ཚོ་གཉིས་ཀ་ཅིག་བར་གྱི་ག་ལ་བར་ད། བརྩེ་དུང་འདི་དཔེ་སྙིང་རྗེ་མོ་འདུག་ལ་ཟེར། ག་ལ་བར་ད་ཅིག་ང་ལ་ཤེས་མི་འདུག་ཡ། ཨ་ནི་མི་གི་ཀ་ནེག་བྱེད་ཐུབ་ས་རེད་ལ་ཟེར་ཡ། ངེད་ཀྱིས་ལབ་ཡིན་པ་ང་འདི་ཁ་ལོ་བཟོས་འདོད་པ་ད་དཔེ་འདུག་ལ་རེད་ར། ཨ་ནི་ཡིན་ནའི་ད་དེ་ཞིག་ཁ་ལོ་འཚེར་པོ་འདུག་ལེ། ནི་ལག་པ་བརྐྱངས་ནས་ད་མི་འགྲམ་ལ་བཟོས་འགྲོ་ད་ཅིག་ཡ། བཟོས་དཔེ་ཁག་པོ་འདུག་ལེ། ཡིན་ནའི་ཅི་ད་ང་རང་བཟོས་འདོད་པ་ཡོད་ར། ཅིག་བཟོས་བྱས་ཡིན་པ་རྫུན་མ་རྫུན་མ་ཨོ་ལོ་མོ་ལོ་འགྲོ་ཞིག་འཚེར་ན་ག་རེ་བྱེད་ན་ཅིག་ཡོད་ར། ཨུ་ཚུགས་རྒྱག་ནས་བཟོས་ཡིན་པ། ཨ་ནི་ཡིན་ནའི་ད་ཁ་ལོ་རེད། དང་པོ་དེ་བ་ད་མི་ཚང་མ་ལ་རེ་ལ་ཟེར་རེད་ཤག་གྲོགས་པོ་ངོ་ཤེས་པ་དང་འདི་ཚོ་ཚང་མ་ལ་སབ་སི་ཀ་རེབ་བྱེད་རོགས་བྱེད་དང་འདི་འགྲོ་བྱེད་ནས་སྙིང་རྗེ་ཨ་མ་གྲོངས་མཁན་ཡིན་ནའི་སྙིང་རྗེ་གྲོགས་པོ་ཚང་མ་ལ་ལབ་ཡོད་དུས་ཡ། ངའི་བུ་གིས་ཡུ་ཊུབ་བཟོ་བོ་རེད། སབ་སི་ཀ་རེབ་བྱེད་རོགས་བྱེད་དང་སྐུ་མཁྱེན་སབ་སི་ཀ་རེབ་བྱེད་རོགས་བྱེད་མ་ཨ་མ་ལབ་མ་ཤེས་སྙིང་རྗེ་ག་ལ་སབ་སི་ཀ་རེབ་ཨེ་འདྲ་འགྲོ་ཞིག་ལབ་སྙིང་རྗེ། ང་ད་ཡོད་སྙིང་རྗེ་མོ་མཐོང་ཟེར་སྙིང་རྗེ། ད་འོ་དེ་ཨ་མ་གིས་ཨེ་འདྲའི་ཨུ་ཚུགས་རྒྱག་ང་རང་ཡང་དེ་ཤུགས་རྒྱག་འདོད་པ་རོགས་སླེབས་ས། ཨ་ནི་ཨེ་འདྲ་བྱེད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 ། 100 200 250་ཨེ་འདྲ་ཆགས་ཟེར། ཨ་ནི་བིའུ་དེ་ཚོ་100 200 300་ཨེ་འདྲ་རག་གི་འདུག་ར། ང་རང་དགའ་ཐག་ཆོད། དེ་ཚེ་ར་ན་སྐྱིད་པོ་འདུག་ར། ཨ་ནི་བ་ལ་ཀ་མེན་འགྲོ་སྤྲད། འདི་ག་ལ་ངས་ཀྱི་མ་ཀྱི་མ་ལ་ཤོར་མུ་བི་འགྲོ་ཟེར་བ་བྱེད། ཨ་མ་མཉམ་དུ་ཨ་མ་གྲོངས་མཁན་མཉམ་དུ་ར། ཨ་ནི་ཨ་མ་གྲོངས་མཁན་ཡིན་ནའི་དཔེ་སེམས་ཤུགས་ཚ་བོ་རེད་སྙིང་རྗེ། ངེད་ཀྱིས་ཉི་མ་ལ་ཡི་བསམ་ང་རང་སབ་སི་ཀ་རེབ་གཅིག་གཉིས་ཕར་ཨ་མ་ལ་ར་ཨ་མ་སྙིང་རྗེ་དགའ་ཐག་ཆོད་ཀྱི་རེད། ཨ་ནི་ང་ལ་ད་ག་ཚོད་ཆགས་སོང་འགྲོ་རྟག་པར་ལ་དེ་རེད་ཡ། ཨ་ནི་ཨ་མ་གཅིག་གཉིས་ཕར་ཞིག་ལ་ཨ་མ་དཔེ་ཡག་པོ་ཨ་ནི་བི་ཌིའོ་བཟོས་འོར་ད་ང་ཨ་ནི་ང་ཚོ་གཅིག་བཟོས་འོ་མ་རེད་ཡ་ལེ། ཨ་ནི་ཨ་མ་ང་ཚོ་རི་ཁྲོད་ཡོད་རེད་ཡ། ང་ཚོ་རི་ཁྲོད་འགྲོ་གོ་རི་ཁྲོད་འགྲོ་གོ་རི་ཁྲོད་འགྲོ་ཡ་རག་མ་སོང་། ཨ་མ་གྲོངས་མཁན་མཉམ་དུ་སྙིང་རྗེ། ཨ་ནི་ཨེ་འདྲ་འགྲོ་ལ་ནི་ང་ཚོ་བི་ཌིའོ་མང་པོ་བཟོས་རེད་ད་ཨ་མ་གྲོངས་མཁན་མཉམ་དུ་ར། ཨ་ནི་ད་ལྟ་ངས་གཅིག་ལྟ་ན་ཡག་པོ་བྱུང་རེད་བསམ་གི་འདུག་ར། ཨ་ནི་ཡང་ད་མེ་མོ་རི་འགྲོ་ཞིག་འདུག་ཨ་ཡ། ང་ད་ཐུག་མི་འདུག་ཨ་མ་གྲོངས་མཁན་དང་ང་ཚོ་བི་ཌིའོ་དེ་ལྟ་བ་དང་ལམ་སང་ཧོར་མིག་ཆུ་ཤོར་འདུག་ཡིན་ནའི་ད་རྗེས་མ་ད་དེ་ཞིག་ཁ་ལོ་ཅིག་ཆགས་བྱས་ན་ནི་ང་ད་ཐུག་རེད་བསམ་གི་འདུག་ར། ཡིན་ནའི་དེ་སེམས་པ་སྐྱིད་པོ་འདུག་ར། ཅིག་མེ་མོ་རི་འགྲོ་ཞིག་ལྟ་ཡོད་ར། འོ་དེ་རེད། ཨ་ནི་ད་ཨ་མ་གྲོངས་བྱས་ཨ་ནི་ངེད་ཀྱི་བི་ཌིའོ་ཅིག་བཟོས་ཡིན་པ་ཡིན་རྒྱུ། ངེད་ཀྱི་ང་རང་སབ་སི་ཀ་རེ་བར་200་བཟོས་རྒྱུ་དེ་ཚོ་ལ་ཆེད་དུ་ད་སྐད་ཆ་དྲིས་བསྡད་འདུག་ར། སྙིང་རྗེ་ཚང་མ་སེམས་ཁྲལ་བྱེད་འདུག་ཨ་མ་ནད་པ་རེད་ག་ཅིག་བཟོ་ད་ག་སྐད་ཆ་མི་འདུག་ག་ཁོ་ཚོ་ཆེད་དུ་བཟོས་ཡིན་པ། ཨ་ནི་བི་ཌིའོ་དེ་བེད་བྷའི་རལ་ཆགས་ཤག་ར། ཨ་ནི་མི་དེ་འདྲའི་མང་པོ་ཡིས་ད་ག་ལ་རྒྱབ་སྐྱོར་ཡོད་ཡག་པོ་གནང་། ང་ད་ཧང་སངས་ཟེར་བ། ད་སྤྱིར་བཏང་ཧ་གོ་གི་ཡོད། ད་བོད་པ་ནང་ནང་རྒྱུད་ཕར་ཚུར་རོགས་པ་བྱས་ཨ་ནི་དང་པོ་རེད་ཡ། ད་འདི་གམ་སྐྱི་རོགས་པ་ཡག་པོ་བྱས་ཨ་ནི་ང་ལ་ད་ང་ད་སི་མོ་ཤ་ནལ་ཆགས་ཡོད་ར། ཨ་ནི་ངོ་མ་ཤེས་ན་ཡང་ད་སོ་སོ་སྤུན་ཀྱག་ནང་བཞིན་ཡོད་ར། ཕོན་འགྲོ་ལས་ཅིག་ཡོད་ར། དཀའ་ངལ་འདུག་འཕྲད་ན་ང་ལ་ཨ་ནི་ག་རེ་བྱུང་ན་ཅིག་ཡོད་ར། སེམས་པ་ཡོད་དགའ་སོང་ང་ན་གི་ས། ཅིག་ཡོད་ར། ག་འདྲ་ལབ་ད་ང་ལ་ཤེས་མི་འདུག་ད་འདི་ད་སེམས་པ་སྐད་ཆ་ར་ཚོར་ཡ་མི་ཚོར་རྒྱུ་ཚང་མ་ལ་ཐུག་མི་འདུག་ཡ། འོ་དེ། ཨ་ནི་ད་ལྟ་ཡིན་ནའི་ཐུགས་རྗེ་གནང་ཞུ་ཡ་ར། ཁྱེད་ཚོ་དོན་དག་ར། ང་རང་ཨ་མ་གྲོངས་མཁན་ལ་ཕྱག་མཆོད་འབུལ་དང་འདི་ཚོ་དཔེ་ཡག་པོ་བྱས་ར་སོ། ཇི་ལྟར་ང་ཚོ་ད་གཅིག་ལྟ་ན་ཨ་མ་སོ་དེ་རེད་ལབ་པ་རེད། ད་ག་འདྲ་ལབ་པ་རེད། ད་ང་ལ་ཤེས་མི་འདུག་ཡིན་ནའི་ཐུགས་རྗེ་གནང་ཞུ་ཡ་ར། འོ་དེ་རེད། ཨ་ནི་འདི་རྗེས་ལ་ཨ་ནི་དཔེ་དཔེ་སྡུག་ཅག་ཕར་སབ་སི་ཀ་རའི་བར་ཡ་ཚང་མ་སྙིང་རྗེ་རྒྱབ་སྐྱོར་གནང་རེད་ར། ང་ཧ་གོ་འདུག་ར། འོ་དེ་ད་ང་སབ་སི་ཀ་རའི་བར་ཡོད་ན་ཡོད་པ་དེ་གི་ག་སོ་སོ་སོ་ཚོར་དགོས་ར། ཨ་ནི་འདི་ལ་དཔག་པའི་ལྟད་མོ་ཡག་པོ་བཟོས་ཐབས་ཤེས་བྱེད་ཀྱི་ཡོད། ད་ང་རང་ཡིན་ནའི་ད་མཚམས་མཚམས་རྦད་མུཌ་བརླག་བསྡད་འདུག་ར། སྐྱིད་པོ་མེད་ཀྱི་འགྲོ་ཞིག་ཨ་ནི་ང་ཅེས་བཟོས་བྱུང་འདུག་ཡིན་ནའི་ད་ང་རང་སེམས་ཤུགས་ཆེ་ནས་བཟོས་བསྡད་ཀྱི་ཡོད་ར་དེ་ཚོ། འོ་དེ་རེད། ཨ་ནི་འདི་རེད། ཨ་ནི་གལ་སྲིད་ད་ག་ལེ་ག་ལེ་དུས་ཚོད་མཉམ་དུ་ད་སབ་སི་ཀ་རའི་བར་འཕར་འགྲོ་གི་རེད་ར། གལ་སྲིད་ཡུ་ཊུབ་གསར་པ་བཟོས་ཡིན་ན་ཨ་ནི་དེ་ཡར་རྒྱས་གཏོང་ཐུབ་ན་ཡག་པོ་རེད། རྟག་པར་ཡར་རྒྱས་དེ་ཅིག་རྣམ་པ་དེ་ཡོད་པ་རེད། ཁྱེད་རང་ཡར་རྒྱས་བཏང་ཡ་ག་རེ་ག་རེ་འདུག་མ་རེད། ཨ་ནི་ང་ཚོ་འདི་བྱེད་སྟངས་དེ་ཤེས་དགོས་འདུག་ར། ང་རང་ཡིན་ན་ཉི་མ་ཡིན་ན་དེ་ཁ་ཐུག་ལ་དེ་གི་ར། ཀྱེ་མ་ཀྱེ་མ་ལ་ཀཊ་བྱེད་སྟངས་ཅིག་ཡོད་ར། སྐད་ཆ་དེ་ཚོ་ག་རེ་ག་རེ་གལ་ཆེན་པོ་རེད། འོ་དེ་ཤེས་ཐུབ་ན། བྱེད་ཐུབ་ན་ཡ་ལ་ཀཊ་བྱེད་ཐུབ་ན་ཨ་ནི་དཔེ་ཡག་པོ་རེད་ཡ། སྐད་ཆ་གལ་ཆེ་ཆེ་བཤད་དུས་མཉམ་དུ་མཉམ་དུ་མཉམ་དུ་བྱ། ཨ་ནི་སྐད་ཆ་ཆོ་མེད་ཀྱི་འདུག་བྱ་ཞུ་ར། འོ་འདི་འགྲོ་མ་རེད། ད་འགྲོ་གི་འདུག་ཞུ། ཨ་མ་གི། འོ་དེ་ད་སྐད་ཆ་མང་པོ་བཤད་ཡིན་ར་དེ་རིང་། འོ་དེ་སྲིད་ད། ད་འདི་ནས་ཡག་སྙིང་རྗེ་འདུག་ད་ང་། ད་དེ་ཁག་པོ་རེད་སོང་། དེ་ཁ་མ་ཚ་ད་སེ། ཡག་པོ་འདུག་ཨ། དྲང་པོ་བཤད་ན་དཔེ་སྙིང་རྗེ་མོ་རེད། ཅིག་དགོན་པ་ག་ཅིག་ཁ་ལོ་རེད། ཨིན་ཝའི་རོན་མེན་ཅིག་ཡོད་ར་དཔེ་ཡག་པོ་འདུག་ད་ལེ་རུ་འདུག་ཡ། ཨ་ནི་སྐད་ཆ་དེ་ཚོ་ངས་ལབ་རྒྱུ་དེ་ཚོ་དེ་མང་དྲགས་རྒྱུ་རོ་ཞིག་ད་འདུག་ཡིན་ནའི་ཅིག་ལབ་ཡ་གྲོས་ར། ཨ་ནི་གལ་སྲིད་ཉན་མཁན་ཡོད་ན་ཡག་པོ་རེད། ཉན་མཁན་མེད་ན་ག་ཅི་ཡོད་རེད། ཨ་ནི་ང་ལབ་ཡ་འདོད་པ་འདུག་ར། ཨ་ནི་ངས་ལབ་ཤེས་མ་རེད། ཨ་ནི་ཁྱེད་རང་ཚོ་ཚང་མ་སྐྱིད་པོ་བྱས་བསྡད་རོགས་བྱེད། ཨ་ནི་རྒྱབ་སྐྱོར་ད་རང་གནང་རོགས་བྱེད། གལ་སྲིད་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ངའི་མིང་ལ་བསྟན་འཛིན་ཟླ་བ་ཡིན། ཨ་ནི་ངའི་ཡུ་ཊུབ་ཕེ་མི་ལི་ཆགས་ཡིན་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ཨ་ནི་བརྙན་ཐུང་ལས་བསྡད་ཀྱི་རེད། ག་ལེ་ག་ལེ་མ་རེད། མི་ཚེ་ཐུང་འདི་རེད། ཨ་ནི་དེ་ཁ་ལོ་སོ་སོ་སྐྱིད་པོ་བྱས་བསྡད་གལ་ཆེན་པོ་རེད་དོ། ཉི་མ་གཅིག་ཧོབ་སྟེ་འགྲོ་ཤེས་རེད། ཨ་ནི་ཁ་ཆེ་བ་མ་རེད། ཡ།